ཡ་ད་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་ད་ང་ཚོ་དེ་གཞི་རིམ་མི་མང་རེ་སྐུལ་གྱི་ཚོགས་པའི་ཨ་ནི་ཚོགས་གཙོ་ལགས་ནས་གཙོས་པའི་ཨ་ནི་ང་རང་ཚོ་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་རྫོགས་ལོགས་ལ་ཡ་འཚམས་འདྲི་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞུ་ཡ་དང་། ཨ་ནི་ངའི་མིང་ལ་བསོད་ནམས་ཟེར་གྱི་ཡོད་རེད་པ། ང་སྦེལ་ཇམ་ལ་བསྡད་ཀྱི་ཡོད། ད་ནམ་རྒྱུན་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན། དེ་འདྲའི་གི་གདོང་པ་བལྟས་ནས་བརྙན་ཐུང་དེ་འདྲ་བཟོ་ཡ་དགའ་བོ་ཁྱོན་ནས་མེད་ལ་ད་ལྟ་བར་དུ་བཟོས་མ་མྱོང་རེད་པ། བཟོ་ཡ་གི་འདོད་པ་དེ་འདྲ་རྩ་བ་ཉིད་ནས་མེད། ད་ཡིན་པ་ཡིན་ན་ད་ད་རེས་ཅིག་སོ་སོ་ཡ་གདོང་སྟོན་ནས་ཡ་མ་སྟོན་རང་སྟོན་འདྲ་བོ་ཅིག་ཆགས་སོང་བ། ག་རེ་བྱས་ནས་ཟེར་ཞུས་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་1959་ནས་ད་ང་ཚོ་བོད་དེ་ཤོར་བ་རེད། རྒྱ་མི་གི་བཙན་བཟུང་གི་འོག་ནས་ང་ཚོ་བོད་དེ་ཤོར་བ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རྒྱ་གར་ལ་ཕེབས་བྱས་ད་ང་རང་ཚོ་ག་རེ་ཟེར་དགོས་རེད། སྐུ་ངལ་ཆེན་པོ་གཅིག་གི་ངང་ནས་ཡ་ཨ་ནི་ང་རང་ཚོ་ད་བར་བརྒལ་གཞུང་ཟེར་བ་རེད་བ། ད་དེ་འདྲ་ཅིག་བཙུགས་གནང་ཐུབ་ཡོད་རེད། ད་བར་བརྒལ་གཞུང་དེ་བཙུགས་གནང་ཐུབ་པ་ཡོད་རེད། ད་ཡིན་ན་དེ་འདྲ་ང་རང་ཚོ་བཙན་བྱོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ཡོད་ཟེར་བྱས་བྱས་སྒྲིག་འཛུགས་དེ་ཡང་ད་གཞན་དང་མ་འདྲ་བ་ཅིག་ཡོད་ཟེར་བཞིན་གསུང་གི་ཡོད་རེད། ཡོད་ཡོད་ཡོད་བསྡད་པ་ཞིག་རེད། ད་ཡིན་ན་ཡང་དེ་སྒྲིག་འཛུགས་དེ་ཨ་ནི་མི་ཁ་ཤས་ཀྱིས་གཏོར་ཡས་ཀྱི་འབད་བརྩོན་དེ་འདྲ་བྱས་ཡོང་བའི་སྐབས་ལ་ཨ་ནི་ང་ད་བརྙན་ཐུང་བཟོ་ཡས་ཀྱི་འདོད་པ་མེད་ཟེར་ལབ་ནས་བསྡད་ནའང་ཏག་ཏག་འདྲ་བོ་ཞིག་བསྡད་ཀྱི་མི་འདུག་དཔེར་ན་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་རྩ་བའི་ཆབ་སྲིད་ཀྱི་དཀའ་ངལ་ཅིག་གི་ཐོག་ནས་གྲོས་ཚོགས་ལ་ཡོང་བ་རེད་དེ། ཡིན་ན་ཡང་སོ་སོ་གི་དམིགས་ཡུལ་ངོ་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཐུབ་ཡས་ཀྱི་ཆེད་དུ་ཡོང་བ་ཡིན། ད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཡས་བྱུང་བ་རེད། སོ་སོས་བསམ་གྱི་ཡོད། བོད་ལ་ཡིན་ན། རྒྱལ་བ་འོད་དཔག་མེད་པཎ་ཆེན་རིན་པོ་ཆེ་ལ་སྐུ་ཕྲེང་10་པ་མཆོག་མཇལ་ཁ་དཔེ་མི་སྲིད་ཡག་པོ་རག་མྱོང་། ད་རྒྱལ་བ་རིན་པོ་ཆེ་ལ་ཅིག་མཇལ་ཡས་བྱུང་བ་ཡིན་ན་ད་ག་དུས་ཤི་ནའང་འགྱོད་པ་མེད་བསམ་བསམ་བྱས། དེ་འདྲའི་གི་བསམ་བློ་ཞིག་བཏང་ནས་ཨ་ནི་ཕ་མ་སྤུན་ཀྱག་ཚང་མ་བཞག་ནས་རྒྱ་གར་ལ་འདུག་སེ་ཡོང་བ་ཅིག་རེད། ད་དེ་འདྲ་ང་རང་ཚོ་ད་ང་དེ་སྔོན་ལ་ངས་ཧ་གོ་གི་ཡོད་མ་རེད། ད་ང་ཚོ་ཆབ་སྲིད་ཀྱི་གང་ཟེར་ད་སྡིངས་ཆ་བོད་ང་རང་ཚོ་དེ་འདྲ་སྤྱི་འཐུས་ལྷན་ཚོགས་རེད་བ། གྲོས་ཚོགས་དེ་ཐད་གཏོང་བྱུང་བ་ནས་བཟུང་བྱས་ནས་ཅིག་ལྟ་རྟོག་ཅིག་དེ་ལ་དོ་སྣང་འདྲ་བོ་ཅིག་བྱས་ཅིག་བྱས་བསྡད་དུས་ཙམ་པ་ནི་ད་དེ་འདྲའི་དུས་ཚོད་ལ་ཡ། དངོས་གནས་དྲང་གནས་ཀྱི་ད་ཅིག་ང་རང་ཚོ་གྲོས་ཚོགས་དེ་ཡང་ཅིག་ཏག་ཏག་བསྡད་ཀྱི་མེད་པ་ཅིག་དང་། གྲོས་ཚོགས་ཀྱི་སྐབས་16་པའི་གྲོས་ཚོགས་ཀྱི་ཨ་ནི་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚོ་གིས་དངོས་གནས་དྲང་གནས་ཀྱི་ཐབས་སྐྱོ་བོ་ཞེ་པོ་ཅིག་གི་ཕྱག་ལས་ཤིག་གནང་སོང་ང་། ལྷག་པར་དུ་ད་སྐབས་དེ་དུས་ཀྱི་ཚོགས་གཙོ་པད་མ་འབྱུང་གནས་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་དབུས་གཙང་རྒྱ་ཆེ་མི་མང་གི་བློ་གཏད་ས་ཅིག་ཆགས་ཀྱི་ཡོད་རེད་ད། ང་རང་ཡིན་ན་ཆགས་ཀྱི་ཡོད། པད་མ་འབྱུང་གནས་ལགས་ད་མ་འོངས་པའི་སྲིད་སྐྱོང་ལ་འོས་མི་དྲག་གྲས་འོས་ཤིང་འཚམས་པ་ཅིག་འདུག་ཨ་བསམ་པ་འདྲ་བོ་ཅིག་པད་མ་འབྱུང་གནས་ལ་དེ་འདྲ་ཡོང་གི་ཡོད་སོ་སོའི་སེམས་ནང་ལ། ད་ཡིན་ན་མི་ཟེར་ཡ་དེ་འགྱུར་བ་འགྲོ་ཡ་དེ་དཔེ་ལས་སླ་བོ་འདུག་ཨ། ད་ཅིག་བྱས་ན་སོ་སོ་ལ་ཁེ་ཕན་ཞེ་པོ་ཅིག་རག་ཡོད་ཀྱི་རེད་ར། ཕར་ཕྱོགས་ཀྱི་ཁེ་ཕན་དེ་དང་ཚུར་ཕྱོགས་ཀྱི་བོད་མི་སྒྲིག་འཛུགས་ཅིག་ལྗིད་ཁོག་ཅིག་བཀྱག་ཡོང་དུས་ཙམ་པ་ཨ་ནི་ཁེ་ཕན་དེ་ལྗིད་ཁོག་ཆེ་ཡ་མཐོང་པའི་ཐོག་ནས་ཨ་ནི་དེའི་རྐུབ་ལ་རྒྱུག་སྲིད་པ་རེད་བ། ད་ང་ཚོ་དཔང་རྟགས་ཡོད་མ་རེད་མ་གཏོགས། ད་དེ་འདྲ་ཕྱིན་པ་ན་དཔེ་གསར་པ་རེད་བ་ཡ། ད་དངོས་གནས་དྲང་གནས་ཀྱི་དབུས་གཙང་རྒྱ་ཆེ་མི་མང་གི་པད་མ་འབྱུང་གནས་ལ་མཐོང་དཔེ་ཆེན་པོ་རེད་ད། རེད་བ། ད་ཡིན་ན་ཁོང་གིས་དེ་འདྲའི་ཅིག་ཐབས་སྐྱོ་བོ་གི་ཕྱག་ལས་དེ་འདྲའི་ཅིག་གནང་བ་རེད། དབུས་གཙང་རྒྱ་ཆེ་མི་མང་དེ་རྦད་དེ་ཆུ་ལ་གཡུགས་པ་རེད། ད་ཡིན་ན་དབུས་གཙང་རྒྱ་ཆེ་མི་མང་གིས་དབྱེ་བ་ཕྱེ་ཐུབ་ཀྱི་ཡོད་རེད། སོ་སོ་གི་ཆོས་ཀྱི་མིག་གིས་ནོར་བ་ཡིན་ན་ནོར་སོང་ཟེར་བཤད་ཐུབ་ཀྱི་ཡོད་རེད། བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་པད་མ་འབྱུང་གནས་ལགས་དབུ་རུ་བཞུགས་པའི་གི་སྐབས་དེ་དུས་ཀྱི་སྤྱི་འཐུས་རྒྱུན་ལས་ཚོ་གིས་ད་དངོས་གནས་དྲང་གནས་ཀྱི་སྐྱོན་འདོན་བྱས་མེད་པ་དེ་ད་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། ཁྲིམས་སྒྲིག་གཞི་ལ་འགྲེལ་བཤད་རྒྱག་མཁན་ལུང་པ་ལྔ་བྱུང་ཚར་བ་རེད། ཁོ་རང་ཚོ་གི་ནོར་བ་དེ་ད་ནོར་བཞག་ལ་ནི་ད་ཚང་མས་ཤེས་ཀྱི་ཡོད་རེད་ད། ད་ངན་པ་ལག་འབྲེལ་ཁ་ཤས་ཅིག་གིས་ནི་ ཁོ་པད་མ་འབྱུང་གནས་ལགས་ཁོང་ཚོ་གི་བྱེད་སྟངས་དེ་འགྲིག་ཤག་ཟེར་གྱི་ཡོད་རེད་མ་གཏོགས་ཅིག་ནི་ད་བོད་མི་སྤྱི་ཡོངས་འདྲ་བོ་ཅིག་གིས་ད་སྐབས་དེ་དུས་སྤྱི་འཐུས་ཀྱི་ནོར་བ་དེ་ད་ཤེས་ཀྱི་ཡོད་རེད། དེ་ད་ཤེས་དགོས། ཁྲིམས་སྒྲིག་གཞི་ལུང་འདེད་བྱེད་ཀྱི་ཡོད་རེད། ཨ་ནི་ཅིག་གང་རེད། ད་ཁྲིམས་དཔོན་ཟུར་པ་རེད། ད་དེ་ནི་མ་བཀའ་བློན་ཟུར་པ་སྤྱི་འཐུས་ཟུར་པ་ད་མང་པོ་ཞེ་པོ་ཅིག་དེའི་རྐུབ་ལ་ཨ་ནི་མི་མང་ཨ་ནི་སྟོང་ཕྲག་སྟོང་ཕྲག་དེ་འདྲ་གི་སྐབས་དེ་དུས་སྙན་ཞུ་མང་པོ་ཕུལ་དགོས་བྱུང་བ་རེད་བ། ད་ནོར་འཁྲུལ་ཚབས་ཆེན་པོ་ཞེ་པོ་ཅིག་ཤོར་ཡོད་རེད། ད་ཡིན་ན་ནོར་འཁྲུལ་དེ་པད་མ་འབྱུང་གནས་ལགས་ཀྱིས་ཁས་ལེན་གྱི་མེད་ཟེར་གྱི་ཡོད་རེད། སྐབས་དེ་དུས་ད་གང་སོང་རེད། སོ་སོ་གི་ཇུས་ཉེས་བྱས་བཞག་པ་དེ། ད་ཞེས་ཁོང་རང་གིས་ད་ཞ་རྫུན་མང་པོ་སྐྱག་རྫུན་མང་པོ་གསུངས་པ་དེ་ད་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད་བ། ང་འདྲ་བོ་བྱས་ན་ཁྲིམས་སྒྲིག་གཞི་དེ་འདྲ་བཅའ་ཁྲིམས་དེ་ཐེངས་མ་ཁ་ཤས་ཤིག་ཀློག་ཡིན་ཏེ་ཁ་ཤས་ནི་ངག་ཐོག་བསྡད་ཀྱི་འདུག་ཁ་ཤས་ནི་ངག་ཐོག་བསྡད་ཀྱི་མི་འདུག་ད་ཐད་གཏོང་དེ་འདྲ་བཏང་བའི་སྐབས་ལ་ངག་ཐོག་ལ་བསྡད་ཀྱི་མ་རེད་བ། ད་བསྡད་ཀྱི་མི་འདུག་ཡིན་ནའང་པད་མ་འབྱུང་གནས་ལགས་ཀྱིས་གསུངས་པ་ཅིག་ང་དྲན་པ་ག་རེ་འདུག་ཟེར་ན། དཔེར་ན་གྲོས་ཚོགས་ནང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་དཔོན་རྣམ་པ་ཚོ་གསུམ་འཕོ་འགྱུར་མ་བཏང་གོང་ལ་བཏང་ཡས་ཀྱི་གྲ་སྒྲིག་བྱས་པའི་སྐབས་ལ། ཨ་ནི་སུ་མོ་ཊོ་ཟེར་ཡ་ཅིག་ད་དེ་རྒྱ་གར་སྐད་ཡིན་ན་ག་རེ་ཡིན་ན། ཨ་ནི་ང་རང་ཚོ་བོད་སྐད་བྱས་པ་ཡིན་ན་ཁྲིམས་ཀྱི་ངོ་ཤེས་ཟེར་ཞིག་འདུག་བ། ད་དེ་ཨ་ནི་ཁྲིམས་དཔོན་གོང་མ་རྣམ་པ་ཚོ་གིས་བཟོས་བཞག་འཇོག་ཅིག་རེད་འདུག་བ། ད་དེ་བཟོས་པ་དེ་ད་བཟོས་པའི་གི་ཨ་ནི་ད་ཡིག་ཆ་དེ་གི་ངོས་ཤུགས་དེ་ཚོ་ད་བཀའ་སྤྱི་ད་ཡིན་པ་རེད་བ། ད་དེ་ནི་ཅིག་རང་དབང་ཅན་གྱི་སྡེ་ཚན་ཁག་ག་པར་ཕུལ་དགོས་ཡིན་ན་ཚང་མ་ལ་ཕུལ་ནས་ཡ་མ་བྱུང་འཛིན་ཚང་མ་རག་འདུག་བ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་གསལ་པོ་བྱས་ནས་བསྟན་ཡས་འདུག་བ། བྱུང་འཛིན་དེ་ཚོ། ཡར་ཕུལ་བ་མར་ཡི་གེ་དེ་གི་འབྱོར་བའི་བྱུང་འཛིན་ཚང་མ་མར་བསྟན་ཡས་འདུག་བ། དེ་འདྲའི་གི་དཔང་རྟགས་གསལ་པོ་ཡོད་རེད། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གིས་ཤེས་ཀྱི་མེད་ཟེར་དེ་ཤེས་མ་བྱུང་དྲ་རྒྱ་ལ་བཞག་ཤག་ཟེར་གསུངས་པ་ཡིན་ན་ད་དེ་རྫུན་མ་རེད་བ། དེ་བདེན་པ་མ་རེད་བ། དེ་ནི། དེ་འདྲའི་ཨུ་ཚུགས་སྐྱོན་གྱི་འདུག་བ། ད་དེ་འདྲའི་གི་ཐོག་ནས་ཨ་ནི་དཔེ་ལས་ཀ་ངན་པ་ཞེ་པོ་ཅིག་གནང་སོང་བ། ཁྲིམས་སྒྲིག་གཞི་ལ་མི་བརྩི་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་མ་རེད། ཁྲིམས་སྒྲིག་གཞི་ལ་མ་བརྩི་མཁན་དེ་སྐབས་དེ་དུས་ཀྱི་ཚོགས་གཙོ་ཚོགས་གཞོན་ནས་གཙོས་པའི་རྒྱུན་ལས་དེ་གས་དེ་རེད། དེ་གསལ་པོ་བྱས་ནས་ཤེས་ཀྱི་འདུག་བ། དེང་སང་དེ་འདྲ་མངའ་རིས་སྤྱི་མཐུན་ཚོགས་པ་ཟེར་ཅིག་ད་མིང་འཁྱེར་བྱས་མངའ་རིས་མི་མང་ད་ཅིག་ཡོད་ས་མ་རེད། ད་ཡིན་ན་པད་མ་འབྱུང་གནས་ལགས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཁོ་རང་ཚོ་གི་དེ་ག་རེ་ཟེར་དགོས་རེད། ད་སྤུན་ཀྱག་དང་གཉེན་ལ་གཉེན་གོ་འདྲ་ད་ཡོད་རྒྱུ་རེད་བ། ཨ་ནི་བོད་རིགས་ག་རེ་ཟེར་དེ་མངའ་རིས་སྤྱི་མཐུན་ཚོགས་པ་ཚོགས་གཙོ་ཚོགས་གཞོན་ཟེར་དེ་བྱས། ཨ་ནི་དེ་མཉམ་དུ་མི་མང་ཆེ་དེ་ངན་པ་ལངས་ཁྲིད་ཀྱི་མི་རེད་ཟེར་གྱི་འདུག་བ། ད་ངན་པ་ལངས་ཁྲིད་མི་དང་དེ་གས་དེ་གི་ད་བྱ་དགའ་གསོལ་རས་ཅིག་སྤྲད་པ་རེད། བོད་མིའི་སྒྲིག་འཛུགས་དེ་ལ་དཀའ་ངལ་སྤྲད་སོང་། བོད་མིའི་སྒྲིག་འཛུགས་དེ་གཏོར་སོང་། གཏོར་ཡས་ཀྱི་འབད་བརྩོན་བྱས་སོང་། ད་ལྟ་བར་དུ་རྒྱ་གུང་ཁྲན་གྱི་འགྲོ་སོང་སྟོབས་ནག་མི་རྒྱུ་ཟོག་གསུམ་སྟོབས་ནག་དེ་འདྲས་ཅིག་བཏང་པ་རེད་དེ་བོད་མིའི་སྒྲིག་འཛུགས་དེ་གཏོར་ཐུབ་ཡོད་མ་རེད། ད་ཁྱེད་རང་གཉིས་ཀྱིས་ད་ལོའི་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གྱི་འགན་འཁྱེར་ནས་ད་བོད་མིའི་སྒྲིག་འཛུགས་དེ་གང་ལ་གང་འཚམ་ཅིག་གཏོར་ཡས་ཀྱི་འབད་བརྩོན་བྱས་པ་ནང་བཞིན་ཅིག་ནི་རྦད་དེ་གཏོར་མ་ཐུབ་ན་རྙོག་དྲ་ཤུགས་ཆེན་པོ་ཅིག་བསླངས་ཐུབ་པ་བྱུང་བ་འདི་ད་ཁྱེད་རང་གཉིས་ཀྱི་ལས་འགན་གྲུབ་ཤག་ཟེར་བྱས་ནི་ཨ་ནི་བྱ་དགའ་གསོལ་རས་སྤྲད་སོང་བ། ཕ་གི་ལ། སྤྲད་མཁན་ལས་འགན་ད་ག་རང་རེད། ལས་འགན་དངོས་ནི་ཡང་ད་ག་རང་ཨ་ནི་ངའི་ནོར་མེད་ཟེར་ད་གསུང་གི་ཡོད་རེད། ངའི་ནོར་མེད། ང་མར་ཟླ་བ་2་ལྷག་ཙམ་ཞིག་ལས་གནས་ཡོད་རེད་དེ། ཡིན་ན་ང་དགོངས་པ་ཞུ་ཡ་དེ་ཁ་ཤས་ཀྱིས་ངའི་ནོར་འཁྲུལ་ཁས་བླངས་ནས་ཐོན་པ་རེད་ཟེར་གྱི་ཡོད་རེད། ང་ནོར་འཁྲུལ་ཁས་བླངས་ནས་ཐོན་པ་མེད་གསུང་གི་ཡོད་རེད། ནོར་འཁྲུལ་ཁས་བླངས་ནས་དགོངས་པ་མ་ཞུས་ན་ཨ་ནི་ག་རེ་བྱས་ནས་དགོངས་པ་ཞུས་པ་རེད། དཀའ་ངལ་ག་འདྲ་ཅིག་ག་འདྲ་ཅིག་འཕྲད་ནས་དགོངས་པ་ཞུས་པ་རེད། རྒྱུ་མཚན་ཁྱིམ་ཚང་གི་དཀའ་ངལ་རེད། གཞན་པ་ཅིག་ལས་དོན་གཞན་པ་དཀའ་ངལ་ག་གེ་མི་འདུག་བ། བྱས་ཙང་། ད་སོ་སོ་གི་ནོར་འཁྲུལ་ཤོར། ད་སོ་སོ་གི་ནོར་འཁྲུལ་ཤོར་མེད་ན་ཚོགས་གཙོ་རེད། ཙི་གཙང་མ་བཟོ་དགོས་རེད་བ། ང་ཚོའི་ནོར་འཁྲུལ་ཤོར་མེད། ང་ཚོ་བདེན་པ་ཡོད། མཐའ་སྐྱེལ་དགོས་རེད་བ། ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནོར་ན་ནོར་བའི་གི་དཔང་རྟགས་ནས་བཅས་ཚང་མ་སྟོན་གནང་དགོས་རེད་བ། དེ་འདྲའི་ག་གེ་ཞིག་བསྟན་ཡས་མི་འདུག་བ། ད་ད་རུང་ཁ་སང་ཨ་རི་ལ་ག་རེ་གསུངས་སོང་སྡིངས་ཆ་དེ་སྒང་ན། ང་ཚོ་གི་གྲོས་ཚོགས་ཚོགས་ཐུབ་ཀྱི་མི་འདུག་ཟེར་གསར་འགོད་གསལ་བསྒྲགས་བྱས་པ་དེ་ཕྱིར་འཐེན་བྱས་བྱས། ཨ་ནི་ང་ཚོ་ཚོགས་ཐུབ་པ་ཅིག་ཚོགས་ཀྱི་ཡིན་ཟེར་བྱས་ནས་གསལ་བསྒྲགས་ཅིག་བྱས་ན་ག་འདྲ་ཡོང་ས་རེད་ཟེར་བྱས་ནས། ཨ་ནི་ཁོ་རང་ཚོ་དེ་ཚོགས་ཆུང་དེ་ནང་ལ་གསུངས་འདུག་བ། ད་མི་11་གི་ནང་ལོགས་ནས་ད་ཚོགས་ཆུང་བསྐོས་འདུག་བ། ཤེས་དངོས་གནས་བྱས་ན་མི་11་ལ་ཚོགས་ཆུང་དགོས་ཟེར་གལ་མི་འདུག་དེ་ཡིན་ནས་ཡོད་མ་རེད། དེ་ཡིན་ན་ད་དེའི་ནང་ལོགས་ནས་ཚོགས་ཆུང་ནང་ལོགས་ལ་མི་ལྔ་བྱས། གྲོས་ཚོགས་ཚོགས་གཙོ་ཚོགས་གཞོན་བརྒྱབ་པ་ཡིན་ན་ མི་བདུན་ཆགས་འགྲོ་གི་འདུག་བ། ད་མི་བདུན་གྱི་དེ་གི་ད་བསམ་ཚུལ་དེ་མང་མོས་འགྲོ་བྱུང་ནས་མ་གི་མི་བཞི་དེ་སྒང་ལ་འཁྱེར་ཡོང་དུས་ཙམ་པ་མ་གི་དེ་ནི་ད་རྒྱབ་སྐྱོར་ཐོབ་མ་སོང་། རྒྱབ་སྐྱོར་མ་ཐོབ་རྒྱུ་མཚན་དེ་མི་མང་གིས་ཤེས་དགོས་རེད་ད། རྒྱུ་མཚན་དེ་ལ་ག་རེ་ལབ་འདུག་ང་ཚོ་གི་ལྟ་བ་མཁྲེགས་པོ་བྱས་ནས་བསྡད་པ་རེད་ད་ལྟ་བར་དུ། ད་ལྟ་བར་དུ་ལྟ་བ་མཁྲེགས་པོ་བྱས་ནས་བསྡད་པ་རེད། དེ་མུ་མཐུད་ནས་ལྟ་བ་མཁྲེགས་པོ་བྱས་ནས་ང་ཚོ་བསྡད་དགོས་རེད་ཟེར་བྱས་ནས་དེ་ནི་རྒྱབ་སྐྱོར་ཐོབ་མ་སོང་ཟེར་གྱི་འདུག་བ། དེ་མ་གཏོགས་བྱས་ནས་ང་ཚོ་སྤྱི་འཐུས་ད་རྒྱུན་ལས་རྣམ་པ་ཚོ་ང་ཚོ་ལ་བདེན་པ་འདུག་ཁྲིམས་སྒྲིག་གཞི་གི་ཐོག་ནས་ང་ཚོར་ཐོབ་ཀྱི་འདུག་ང་ཚོར་སྐྱོན་ཁྱོན་ནས་མི་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་རང་གི་ནོར་འཁྲུལ་རེད་ཤག་ད་ང་ཚོ་མཁྲེགས་པོ་བྱས་ནས་བདེན་པ་ང་ཚོ་ལ་ཡོད་དུས་ད་ང་ཚོ་མཁྲེགས་པོ་བྱས་ནས་བསྡད་དགོས་ཟེར་ལབ་པ་ཡིན་ན་ཁོ་གནས་ཚུལ་གཅིག་རེད། ཁོ་བདེན་པ་དེ་རྗེས་ལ་གསལ་བཤད་བྱས་ནས་ཐོན་འོང་ཡ་ཅིག་རེད་བ། འབེན་བྱ་ཡ་མ་རེད་བ། ཡིན་ན་སྐབས་དེ་འདི་བཤད་མི་འདུག་བ། པད་མ་འབྱུང་གནས་ལ་སྡིངས་ཆ་སྒང་ལ་འདི་བཤད་མ་སོང་བ། པད་མ་འབྱུང་གནས་ལ་ག་རེ་བཤད་སོང་། ད་ལྟ་བར་དུ་ང་ཚོ་མཁྲེགས་པོ་བྱས་པ་དེ་མཁྲེགས་པོ་མུ་མཐུད་ནས་བྱེད་དགོས་རེད་ཟེར་བྱས་ནས་འདི་བཤད་སོང་། དེ་བྱས་ནས་ང་ཚོ་རྒྱབ་སྐྱོར་ཐོབ་མ་སོང་ཟེར་གྱི་འདུག་བ། ད་དེ་བྱེད་དུས་ཙམ་པ་མཁྲེགས་པོ་བྱས་པ་ཙམ་ཅིག་རེད་མ་གཏོགས་བྱས་ནས་ཁྲིམས་སྒྲིག་གཞི་ལ་བརྩིས་མི་འདུག་བ། ཁོ་རང་ཚོ་ཚོགས་གཙོ་ཚོགས་གཞོན་རྒྱུན་ལས་དེ་ག་ཅིག་བརྩིས་མི་འདུག་བ། རེད་བ། དཔེ་མི་སྲིད་ཐབས་སྐྱོ་བོ་རེད། ཚོགས་གཙོ་ཚོགས་གཞོན་སྐབས་དེ་དུས་ཚོགས་གཙོ་ཚོགས་གཞོན་དེ་ག་དེ་གི་ང་ཚོ་དབུས་གཙང་མི་མང་གི་གདོང་དཔེ་དེ་ཆུ་ལ་གཡོ་བ་རེད། བློ་གྲོད་པ་ལ་གཏད། གྲོད་པས་ག་རེ་ཟ་ཅིག་ཟས་བྱུང་བ་དང་པོ་དཔེ་ཅིག་འདི་ཆགས་པ་རེད། དཔེ་མི་སྲིད་ཐབས་སྐྱོ་བོ་ཆགས་པ་རེད། རེད་བ། ད་དེ་འདི་དུས་ཚོད་ལ་ཡ་ཡིག་ཆ་ཨང་39ཟེར་ཅིག་དེ་ད་ཁྱེད་རང་ཚོ་བཤད་འདུག་དེ་ཡོད་མ་རེད་ད། དེ་འགྲོ་སྟངས་བྱ་རིམ་ག་འདྲ་ཅིག་གི་སྔོན་བལྟས་པ་ཡིན་ན་ཚང་མ་རྫུན་མ་རེད་འདུག་བ། དེ་ཚོ་ཚོགས་གཙོ་གིས་བཀའ་སློབ་གནང་པའི་དེ་ཚོ་ཚང་མ་རྫུན་མ་ཆགས་འགྲོ་གི་འདུག་བ། དེ་ཚོ་རྫུན་མ་ཡིན་དུས་ཚང་མ་ཡིག་ཆ་ཨང་39ཟེར་ཡ་དེ་ད་རྫུན་མ་ཡིན་པ་གསལ་པོ་རེད་བ་དེ། རྫུན་མ་རེད་བ་ད། ད་ད་རུང་དེ་འདྲ་སྤྱི་འཐུས་ཁག་ཅིག་གིས་དེ་འདྲ་དེ་ཡིག་ཆ་དེ་ཡོད་རེད་ད་ཟེར་བྱས་ནས་ཕྱོགས་བསྐྱོད་ལ་འགྲོ་བའི་སྐབས་ལ་དེ་འདྲ་བཤད་ཀྱི་ཡོད་ས་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཛད་དཀའ་ག་ཚོད་ཅིག་བཟོས་ཡིན་པ། སྤྱི་འཐུས་23གྱིས། རྩ་གསུམ་རེད་རྩ་གཉིས་རེད། ཡ་མཛད་དཀའ་བཟོས། ཐུགས་ཕམ་བཟོས། ད་བྱེད་རྒྱུ་མེད་ན་མེད་འདུག་ཁྱེད་ཚོས་ཚང་མ་བྱས་སོང་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔོན་མ་ཆིབས་བསྒྱུར་གནང་བའི་སྐབས་ལ་ག་འདྲ་སེ་ཆིབས་བསྒྱུར་གནང་གི་ཡོད་རེད། དེང་སང་ཆིབས་བསྒྱུར་གནང་གི་སྐབས་ལ་ད་ག་འདྲ་སེ་ཆིབས་བསྒྱུར་གནང་གི་འདུག་མི་གཉིས་ཀྱིས་སྐྱོར་དགོས་ཀྱི་འདུག་བ། ཞབས་པུས་ཨ་ནི་དེ་ཚོ་ཐང་ཐང་མོའི་ཐོག་ནས། ད་དེ་འདྲའི་གི་ང་ཚོ་དཔེ་དེ་དངོས་གནས་དྲང་གནས་དགུང་ལོ་87ཕན་གྱི་ད་དཔེ་རྩ་བའི་བླ་མ་དེ་འདྲའི་ཅིག་ལ་ད་དུང་ཁྱེད་རང་ཚོ་སྐུ་ངལ་དེ་འདྲའི་སྤྲོད་ཕོད་པ་འདུག་པས་སེམས་ནང་ལ། ཐུགས་ཕམ་དེ་འདྲའི་བཟོ་ཕོད་པ་འདུག་པས་ཁྱེད་ཚོ། གཙོ་ཆེ་ཤོས་དེ་ཐུགས་ཕམ་བཟོ་མཁན་ཚོ་འགན་ཆེ་ཤོས་དེ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་རེད་ད། ང་རང་འདྲ་བོ་ཅིག་ལ་ཆ་བཞག་པ་ནི་ཆོས་བརྒྱུད་སྤྱི་འཐུས་ཟེར་ཡ་དེ་ང་དེ་འདྲ་དྲ་ཐོག་ག་སོགས་དེ་གྲོས་ཚོགས་ཐད་གཏོང་བྱུང་བ་ནས་བྱུང་བཟུང་ཅིག་ངས་འདུག་སེ་དོ་སྣང་བྱེད་པའི་ནང་ལོགས་ལ་ད་དེ་འདི་དུས་ཚོད་ཆོས་བརྒྱུད་སྤྱི་འཐུས་ཟེར་དེ་རྩ་བ་ཉིད་ནས་དགོས་ཡ་མི་འདུག་སྟེ། མ་དགོས་པའི་ངས་རྒྱུ་མཚན་ཞིག་ཞུ་གི་ཡིན། ང་རང་ཚོ་ཆོས་བརྒྱུད་བཞི་གི་སྤྱི་འཐུས་ཚང་མ་ལོག་གི་སྤྱི་འཐུས་བཞི་ཆ་ལོག་གི་ཁོ་རང་ཚོ་འཐུས་མི་བཞི་ཆ་ལོག་གི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དམའ་འབེབས་དང་ཟུར་ཟ་མུ་མཐུད་ནས་བྱས་སོང་ད། རེད་བ། དང་པོ་དེ་བཀའ་བརྒྱུད་སྤྱི་འཐུས་བསྟན་པ་ཡར་འཕེལ་སྔོན་མ་ག་རེ་བྱས་ཡོད་རེད། ལྷ་གནས་ཆུང་ཆོས་སྐྱོང་ཨ་ནི་སྤྱན་འདྲེན་གྱི་སྐབས་ལ་ཁོང་གིས་གསུངས་དེ་སྐད་དེ་ནི་གོ་གི་མི་འདུག་སྐད་དེ་ཐག་པའི་ཀ་བ་དེ་ནི་ཁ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 ་ཟེར་ནས་སྐད་དེ་སུས་གོ་གི་རེད་ཟེར་ནས། བཤད་སོང་བ། ལྷ་རེ་བྱེད་ཡ་བྱེད་འདྲེ་རེ་ཟེར་མ་བྱེད། བོད་པ་སྤྱི་ཚོགས་དེ་ཡ་ནི་ཡ་དཀྲུག་མ་དཀྲུག་བྱེད་གཏོར་བཤིག་མི་འབོར་ཏིག་ཙམ་ཡོད་པ་དེ་གཏོར་བཤིག་བཏང་སོང་ཟེར་བྱས་ནས་བཤད་སོང་བ། དེ་བཤད་ས་སུ་ལ་བཤད་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བཤད་ཀྱི་ཡོད་རེད་བ། གནས་ཆུང་ཆོས་སྐྱོང་ཆོས་རྒྱལ་ཆེན་པོ་མཆོག་མིང་གིས་ཟེར་དེ་རེད་མ་གཏོགས་བྱས་ནས་རྒྱག་གདོང་རྒྱག་དང་ཁྱེད་མི་ཞུ་ས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞུ་གི་ཡོད་རེད་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་ཆུང་ཆོས་སྐྱོང་གི་བཀའ་མོལ་དེ་ཚོ་མཁྱེན་ནས་ཁོང་རྣམ་ཚོ་སྤྱན་འདྲེན་གྱི་སྐབས་ལ་བཀའ་མོལ་གནང་གི་འདུག་བ། ཧ་མ་མཁྱེན་ན་བཀའ་མོལ་གནང་གི་མ་རེད་བ། བྱས་ཙང་དེ་འདྲའི་ཟུར་ཟ་བྱེད་ཀྱི་འདུག་བ། ད་དེ་ནི། དེ་དག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལ་ཡ། ཡིད་ཆེས་མེད། རེ་བ་ཡང་མེད། དེ་དད་པ་བྱེད་ཀྱི་ཡོད་མ་རེད་ད། ཟེར་བྱས་ནས་བཤད་མཁན་དེ་དགེ་ལུགས་སྤྱི་འཐུས་རེད་བ། བཀའ་བརྒྱུད་སྤྱི་འཐུས་གཅིག་བྱས། དགེ་ལུགས་སྤྱི་འཐུས་དེ་འདྲ་དེ་བསྟན་པ་ཡར་འཕེལ་ག་ས་དེ། མགོ་ལོག་ཕན་བདེ་ཡིན་ན་མགོ་ཕན་བདེ་ཡིན་ན་མགོ་ཕན་བདེ་ཡིན་ན་ཅིག་ཟེར་གྱི་འདུག་འོ་འདི་རེད་བ། ཆོས་བརྒྱུད་གཉིས་འགྲོ་སོང་བ། དེའི་མཚམས་ནས་ཆོས་བརྒྱུད་སྤྱི་འཐུས་གཅིག་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཚང་མ་ཚད་མ་ལ་བརྩི་རྒྱུ་ཡོད་མ་རེད། ལེགས་ཉེས་དབྱེ་འབྱེད་བྱེད་དགོས་རེད་ཟེར་མཁན་དེ་སུ་རེད། ས་སྐྱའི་སྤྱི་འཐུས་རེད་བ། ཤེས་སོང་བ། གསུམ་པ་བྱས་ཨ། བཞི་པ་དེ། དེ་འདྲ་ནོར་ཝེ་རླུང་འཕྲིན་ཁང་གི་གཞོན་སྐྱེས་དང་སྤྱི་འཐུས་ཁག་ཅིག་ལ་ཡར་མར་བགྲོ་གླེང་འདྲ་བོ་བྱས་པའི་སྐབས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡར་མར་བཀའ་སློབ་ལམ་སྟོན་གནང་བའི་གི་ཕྱག་བྲིས་དེ། ཨ་ནི་རྟག་པའི་ག་ས་དགོས་པའི་དབང་གིས་རྟག་པ་ཡིན་ན་ཅི་ལ་ཆགས་ཚར་ལོ་ཟེར་དེ་འདྲ་ཟེར་སོང་བ། དགོས་པའི་དབང་གིས་དེ་ཕྱག་བྲིས་དེ་ཕེབས་པ་རེད་ཟེར་བ་རེད་ད། བརྩི་གི་ཡོད་མ་རེད་ད། དེ་སྤྱི་འཐུས་དེ་སུ་རེད། རྙིང་མའི་སྤྱི་འཐུས་མ་རེད་པས། དེ་འདྲ་ཡིན་པ་ཡིན་ན། ད་ཆོས་བརྒྱུད་བཞི་ཆར་ལོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མ་འདོད་རྣམ་འགྱུར་བསྟན་འདུག་བ། ད་དེ་འདྲའི་གི་སྤྱི་འཐུས་ང་རང་ཚོ་ལ་དགོས་ཡ་ཡོད་རེད་པས་ད། དེ་ཡང་སྐད་ཆ་དེ་ཚོ་བཤད་པའི་སྐབས་ལ། ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་གིས་ཏན་ཏན་མཁྱེན་གྱི་རེད་བསམ་གྱི་ཡོད་ངས་ཀྱི། ད་དེ་ཚོ་མཁྱེན་གྱི་ཡོད་ན། མཁྱེན་མ་བྱུང་མདོག་མདོག་བྱས་ནས་ཞུ་བ་ཡིན་ན་ཏག་ཏག་ཁྱོན་བསྡད་ཀྱི་མི་འདུག་ངས་བླ་ཆེན་རྣམ་པ་ཚོ་ལ་གཅིག་ཞུ་གི་ཡིན། ང་དད་པ་ལོག་ནས་ཞུ་གི་མེད་ད། ང་རང་ཚང་མ་ལོག་ལ་མོས་པ་དད་པ་ཡོད། ང་རང་ཕར་ཚུར་བཙན་བྱོལ་ལ་དང་པོ་སླེབས་པའི་སྐབས་ལ། ཨ་ནི་དང་པོ་དེ་མི་རྫ་རིན་པོ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་ལ་མཇལ་ཡ་བྱུང་བ་རེད། ཨ་ནི་དེ་ནི་གཙུག་ལག་ཁང་ལ་ཨ་ནི་རུ། ཨ་ནི་རྒྱལ་བ་ཀརྨ་པ་རིན་པོ་ཆེ་རེད། ས་སྐྱ་གོང་མ་རིན་པོ་ཆེ་རེད། ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་གོང་མ་དེ་འདྲ་ལ་དྭགས་གཞུང་གི་ཁོང་མཇལ་མྱོང་། དེ་འདྲ་ཁྲི་ཐོག་མི་དགའ་ལྡན་ཁྲི་པ་ཁྲི་རིན་པོ་ཆེ་མཇལ་མྱོང་། དེ་ཚོ་ཁོང་རྣམ་ཚོ་ལ་ང་ཚོ་མོས་པ་དད་པ་རྩེ་གཅིག་ཏུ་ཡོད་དེ། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱི་ཟུར་ཟ་དེ་འདྲ་བྱས་པའི་སྐབས་ལ། ད་གོ་མ་བྱུང་མཐོང་མ་བྱུང་མདོག་མདོག་མ་གནང་རོགས་གནང་ཞུ་ཡ་ཡིན། ད་དེ་ངས་རེ་བ་ཞུ་གི་ཡོད། ད་ཡང་གྲོས་དེ་ག་ལ་སྤྱི་ཚོགས་ནང་ལ་མི་ངན་ཁག་ཅིག་གིས་ངན་པ་ལག་འབྲེལ་ཁག་ཅིག་གིས་ཡང་འགྲེལ་བཤད་འདི་རྒྱག་གི་འདུག་བ། ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་བྱེད་སྟངས་དེ་འདྲ་གྲོས་ཚོགས་ནང་བྱེད་སྟངས་འགྲིག་གི་མི་འདུག་ཟེར་ལབ་པ་ཡིན་ན། ཨ་ནི་ཆོས་བརྒྱུད་ལ་དགག་པ་རྒྱག་གི་ཡོད་བཟོ་འདྲ། ཨ་ནི་དགོན་སྡེ་ཁག་ལ་དགག་པ་རྒྱག་གི་ཡོད་པ། ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་ལ་དགག་པ་རྒྱག་གི་ཡོད་བཟོ་འདྲ། དེ་བཤད་ཀྱི་འདུག་བ། དེ་མ་རེད་བ། ཆོས་བརྒྱུད་ང་ཚོ་ཆོས་བརྒྱུད་རེད། མ་ཎི་བགྲང་ན་ཆོས་རེད། བཛྲ་གུ་རུ་བགྲང་ན་ཆོས་རེད། སྒྲོལ་མའི་གཟུངས་སྔགས་སྐྱོར་ན་ཆོས་རེད། སངས་རྒྱས་རེ་རེ་ལ་གཟུངས་སྔགས་རེ་རེ་ཡོད་རེད། སྐྱོར་མཁན་ཚང་མ་ཆོས་རེད། སྐྱབས་ཚང་མ་ཆོས་ལ་བཅོལ་གི་ཡོད་རེད། དེ་འདྲ་མི་ཡུལ་དེ་ལ་བདེ་ཞུས་པ་རང་སྐྱབས་ཆོས་ལ་བཅོལ་གི་ཡོད་རེད། ཚེ་ཕྱི་མ་ཡིན་ན་སྐྱབས་བཅོལ་ས་དེ་ཆོས་རེད། ཆོས་ལ་དགག་པ་རྒྱག་མཁན་ཡོད་མ་རེད། དགོན་སྡེ་ཁག་ལ་དགག་པ་རྒྱག་མཁན་ཡོད་མ་རེད། ཡིན་ནའང་ཁོ་རང་ཚོ་གི་བཏང་གནང་བའི་གི་མི་དེ་ཚོ་གིས་སྐྱོན་འདོན་བྱེད་ཀྱི་མི་འདུག་ཟེར་ང་ཚོ་དེ་དགག་པ་རྒྱག་གི་ཡོད། ད་དེ་སྐྱོན་འདོན་བྱེད་ཀྱི་མེད་པ་དེ་ཚོ། ཨ་ནི་མཚན་སྨད་ཞུ་མཁན་དེ་ཚོ་༸གོང་ས་མཆོག་ལ་ཡང་མ་འདོད་རྣམ་འགྱུར་བསྟན་མཁན་དེ་ཚོ་བླ་ཆེན་རྣམ་པ་ཚོ་གིས་མཁྱེན་གྱི་ཡོད་ཤག་རེད། མཁྱེན་གྱི་ཡོད་དུས་ཨ་ནི་ཞག་བཙུམ་ནས་མ་ཞུ་རོགས་གནང་། མ་གསལ་སྟོན་འདྲ་བོ་གནང་རོགས་གནང་། ད་སྤྱི་ཡོངས་ཀྱི་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ད་བོད་པའི་སྤྱི་ཚོགས་ནང་ལ་ཡང་ཅིག་ཆོས་ཀྱི་འཐེན་འཁྱེར་འདྲ་བོ་འདུག་རྡོག་རྩ་གཅིག་གཅིག་མི་འདུག་ད་དེ་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། རྡོག་རྩ་གཅིག་སྒྲིལ་གལ་ཆེན་པོ་རེད་ཟེར་བླ་ཆེན་མང་ཆེ་ཅིག་གིས་གསུང་གི་འདུག་ཨ་ལ་དང་པོ་སོ་སོའི་གི་སྤྱི་འཐུས་དེ་ཚོ་ལ་ངག་བཅད་དེ་མར་སྐྱོན་གནང་རོགས་གནང་ཟེར་དེ་རེ་བ་ཞུ་ཡ་ཡིན། བྱུང་ན། ད་ཆོས་བརྒྱུད་ཁག་ལ་སྤྱི་འཐུས་དེ་ཚོ་གི་ཕན་ཐོགས་ཀྱི་མེད་ན། ད་ཆོས་བརྒྱུད་ཁག་ལ་སྤྱི་འཐུས་དགོས་ཡ་མི་འདུག་གསུང་གནང་ན་ཡག་པོ་འདུག་བ། དེ་ཡ་གི་གྲོས་ཚོགས་ནང་ལ་རེད། གང་ལྟར་ང་ཚོ་གཞུང་ནང་ལ་དཀྲུག་ཤིང་དེ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གིས་ཅིག་ཟིང་ཅིག་བསླངས་ཡོང་དུས་ཙམ་པ་ཨ་ནི་འོག་ལ་ཡ་མི་མང་དེ་ཚོ་གཅིག་གིས་གཅིག་ལ་དེ་ཕྱོགས་ཞེན་འདྲ་བོ་བྱས་ནས་འཁྲུག་ཡས་དེ་དེ་ནི་འཁྲུག་གི་ཡོད་རེད་མ་གཏོགས་བྱས་ནས་མི་མང་གཉིས་འཁྲུག་གི་ཡོད་མ་རེད། ཆུ་མགོ་ནས་རྙོག་ཙང་ཨ་ནི་རྐུབ་དེ་རྙོག་པོ་རང་བཞིན་གྱི་ཆགས་ཡས་ཅིག་རེད་བ། མགོ་ཡ་གི་རྙོག་ན་འོག་མ་གི་དྭངས་མ་དེ་མེད་རེད་བ། ཆུ་གྱེན་ལ་ནི་རྒྱུག་གི་ཡོད་མ་རེད། ཆུ་ཐུར་ལ་རྒྱུག་གི་ཡོད་རེད་མ། གྱེན་ལ་རྒྱུག་གི་ཡོད་ན་ཆུ་རྐུབ་དེ་དྭངས་མ་དགོས་རེད་བ། དེ་ནི་མར་ཆུ་ཐུར་ལ་མར་རྒྱུག་ཡོང་གི་ཡོད་དུས་ཙམ་པ་མགོ་ཡ་གི་དེ་འགའ་གི་རྙོག་པོ་བསླངས་ཡོང་དུས་འོག་དེ་མ་དེ་རྙོག་པོ་རང་བཞིན་ཆགས་ཡས་ཅིག་རེད་བ། འོ་དེ་བྱས་ནས་ཞུ་གི་ཡོད། བླ་ཆེན་རྣམ་པ་ཚོ་རེད། ངས་སྐུལ་བ་བཏབ་ཀྱི་མེད། ད་ང་རང་ཚོ་ཚང་མ་རྩ་བའི་བླ་མ་རེད། རྩ་བའི་བླ་མའི་ནང་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ སུ་གཅིག་གིས་འདོར་ཐབས་ཡོད་མ་རེད་བ། བྱས་ཙང་། ད་ཁོང་ལ་ཡང་མཚན་སྨད་ཞུ་མཁན་ཆོས་བརྒྱུད་ཀྱི་སྤྱི་འཐུས་དུས་ག་དེ་ད་དངོས་གནས་དྲང་གནས་ཀྱི་ད་ལོ། ད་ག་རེ་ཟེར་དགོས་རེད། ཅིག་ཟླ་བ་བཞི་ཙམ་ཅིག་གྲོས་ཚོགས་ཚོགས་མ་ཐུབ་པའི་སྐབས་ལ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ག་པར་འགྲོ་སོང་། རེད་བ། ཁོང་ཚོ་གིས་ལུང་ཞུ་སུ་ལ་ཞུ་གི་འདུག་སྐྱབས་སུ་ལ་བཅོལ་གི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲ་རྒྱ་སྒང་ནས་ཨ་ནི་གསུང་ཆོས་གནང་ཡས་དང་དེ་ག་དེ་ད་ཆོས་ཀྱི་བསྟན་པ་ཤེས་མཁན་གྱི་སྟ་རེ་རེད་ཟེར་མཁན་དེ་རྩ་ལ་ཆོས་བརྒྱུད་སྤྱི་འཐུས་ཚང་མ་རྒྱུགས་འགྲོ་གི་འདུག་བ། བླ་ཆེན་རྣམ་པ་ཚོ་གིས་མཁྱེན་གྱི་ཡོད་ཀྱི་རེད། གཟིགས་ཀྱི་ཡོད་ཀྱི་རེད། བྱས་ཙང་དེ་འདྲས་གཟིགས་ཀྱི་ཡོད་ན་ཐུགས་རྗེ་གཟིགས། ད་བླ་ཆེན་རྣམ་པ་ཚོ་ང་ཚོ་མི་མང་དཀྱུས་མ་ལས་ལྷག་ག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་རེད། ཨ་ནི་གང་ཅིའི་ཐད་ལ་ཡ་རྣམ་པ་ཚོ་འགན་ཆེ་ཡ་ཡོད་རེད་བསམ་གྱི་ཡོད་ངས་ཀྱི། ཆོས་པ་རྣམ་པ་ཚོ། ད་ང་ཚོ་སྤྱི་ཡོངས་ཀྱི་བོད་མི་ས་ཡ་དྲུག་གི་མི་མང་ཡོངས་རྫོགས་ལ་འགན་ཡོད་ད་ཡོད་ཨ་ཅང་ཅང་། ལྷག་པར་དུ་རྣམ་པ་ཚོ་ལ་ཡ་འགན་ཆེ་ཡ་ཡོད་རེད་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་འགན་བསྣམས་རོགས་གནང་ཟེར་ཞུ་ཡ་ཡིན། དེ་སྔོན་ལ། ད་ཆོས་བརྒྱུད་སྤྱི་འཐུས་ཀྱིས་ཏག་ཏག་བྱེད་ཀྱི་མི་འདུག་སློབ་གསོ་སྐྱོན་རོགས་གནང་ཟེར། ད་མི་མང་ནང་ནས་ཚ་གི་སྙན་ཞུ་ཕུལ་མཁན་དེ་འདྲ་ཁ་ཤས་བྱུང་བ་དེ་འདྲ་གོ་ཡས་འདུག་སྟེ། ད་དེ་ཚོ་འོག་གི་ད་ཅིག་ག་སོ་རེད། གསོལ་དཔོན་དང་དེ་ཚོ་ཡར་སྔོན་ལ་འཁྱོག་གི་ཡོད་དང་མེད་དེ་ཚོ་ད་ཆེད་གཉེར་འདྲ་བོ་ཅིག་རེད་བ། སྔོན་ལ་མ་འཁྱོག་ན་བྱེད་ཡོད་མ་རེད། དེ་ན་གྲོས་ཚོགས་ནང་ལ་ག་རེ་གསུང་། སོ་སོ་ཆོས་བརྒྱུད་ཁག་སྤྱི་འཐུས་དེ་ཚོ་གིས་ག་རེ་ག་རེ་བཤད་ཀྱི་ཡོད་པ་དེ་ཚོ་ད་བླ་ཆེན་རྣམ་པ་ཚོ་གིས་ཏན་ཏན་གཟིགས་ཀྱི་ཡོད། ཏན་ཏན་མཁྱེན་གྱི་ཡོད་རེད། དེ་ཚོ་མཁྱེན་གྱི་ཡོད་ན་མ་མཁྱེན་མདོག་མདོག་མ་གནང་རོགས་གནང་ཟེར་ངས་ཀྱི་ལག་གཉིས་ཐལ་མོ་སྦྱར་ནས་ངས་ཞུ་འབུལ་ཞུ་གི་ཡོད། ཞུ་བ་འཐེན་གྱི་ཡོད། འོ་དེ་ད་ག་རང་དེ་ཡིན། ཨ་ནི་ད་ངས་ཀྱི་མཐའ་མ་འདྲ་བོ་དེ་གང་བྱེད་དེ་འདྲ་གི་ལས་ཐོག་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱི་འགན་བསྣམས་བྱས་རྒྱུན་ལས་རྣམ་པ་ཚོ་རེད། ད་དངོས་གནས་དྲང་གནས་ཀྱི་ཚོགས་འདུ་འཕར་མ་ཚོགས་འོས་ན་འདྲ་འདུག་གང་དེ་གང་ལྟར་ཀྱང་ང་ཚོ་སྤྱི་ཟླ་3་པ་ཚུན་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་བསྐོ་ཐུབ་པ་གནང་རོགས་གྱིས་ཟེར་ནས། ད་ཅིག་ངའི་རེ་བ་འདྲ་བོ་ཅིག་ཡིན། ད་ཡིན་ན་རེ་བ་རྒྱག་འདོད་ད་གང་ཡང་མི་འདུག་རེད་བ། དྲང་པོ་བཤད་ན། བྱེད་དགོས་རེད་ཟེར་བཀའ་བཏང་སྙིང་བྲོ་གི་འདུག་དངོས་གནས་བྱས་ན། གང་ཡིན་ཟེར་ན་ཡ་གི་རྒྱུན་ལས་རྣམ་པ་ཚོགས་གཙོ་ཚོགས་གཞོན་ཟླ་བ་གླ་ཆ་ཟ་ནས་བསྡད་དགོས་རེད་མ་གཏོགས་བྱས་ནས་དེ་མ་རེད་ད། དེ་དང་བླངས་མ་རེད་ད་ཡ་གི་ལ། གཞུང་གི་གླ་ཆ་ཟ་དགོས་རེད། གཞུང་གི་ཁང་པ་ནང་ལ་བསྡད་ཡོད་རེད། ཨ་ནི་ཁྲིམས་སྒྲིག་གཞི་དེ་ཚོ་མ་བཟོས་པའི་ཆེད་ལོ་གཅིག་ཟླ་བ་12་ཞག་མ་360་ག་རེ་བྱས་ནས་བསྡད་དགོས་རེད་ད་ཡ་གི་ལ། རེད་བ། ཁྲིམས་སྒྲིག་གཞི་དེ་བཟོ་མཁན་རེད་བ། ཁྲིམས་སྒྲིག་གཞི་བཟོ་མཁན་གྱི་ཨ་ནི་ཁྲིམས་བཟོ་ལྷན་ཁང་གིས་དེ་མ་བཟོས་པ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་རེད་ད་ཡ་གི་ལ། བྱས་ཙང་ཁྲིམས་དེ་ཚོ་ཏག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 ་བཟོ་རོགས་གྱིས། ཚོགས་འདུ་འཕར་མ་ཚོགས་དགོས་ན་ཚོགས་ནས་དེ་ཚོ་བཟོ་རོགས་གྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འཛུགས་གནང་བའི་བོད་མིའི་སྒྲིག་འཛུགས་དེ་ད་གཏོར་བཤིག་མ་བཏང་རོགས་གྱིས། ངས་རེ་བ་ཞུ་གི་ཡོད། ད་སོ་སོ་གི་ལས་དོན་བྱེད་འདོད་མེད་ན། ཞབས་བཀྱག་བཀག་ནས་མ་བཞུགས། མ་ནི་ཡ་ལྷག་བསམ་ཅན་རེད། ཤེས་ཡོན་ཅན་རེད། གཞོན་སྐྱེས་རེད། ག་རེ་ཡིན་ན་བང་སྒྲིག་ནས་ཡོད་རེད། བྱས་ཙང་རྣམ་པ་ཚོ་ཁྲིམས་སྒྲིག་གཞི་བཟོ་འདོད་མེད། ད་ག་ཚོད་ཀྱི་ཟླ་བ་གླ་ཆ་ལེན་ཐུབ་ཚོད་ཅིག་དང་ཅིག་གཞུང་གི་ཁང་པ་དེ་ཚོ་ཉར་ཐུབ་ཚོད་ཅིག་ཨ་ནི་ཅིག་སྤྱི་ཚོགས་ནང་ལ་རྙོག་དྲ་བསླང་ཐུབ་ཚོད་ཅིག་ཆོས་ཀྱི་འཐེན་འཁྱེར་བྱེད་ཐུབ་ཚོད་ཅིག་རྒྱ་མི་གུང་ཁྲན་ལ་དགོས་ཡ་གི་ལས་ཀ་དེ་བྱེད་ཐུབ་ཚོད་ཅིག་དེ་འདྲའི་རྐྱང་རྐྱང་བྱེད་བསྡད་ཅིག་ཡིན་པ་ཡིན་ན་ང་ཚོ་མི་མང་ལྐུགས་པ་མ་རེད་ད། དེ་འདྲའི་དུས་ལ་མི་མང་ལྐུགས་པ་མ་རེད་ད། དེ་འདྲ་བར་དུ་གྲོས་ཚོགས་ཀྱི་མི་ཉི་ཤུ་རྩ་གྲངས་ཅིག་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཛད་དཀའ་བཟོས་སོང་། ཐུགས་ཕམ་བཟོས་སོང་། ད་རུང་མུ་མཐུད་ནས་བཟོ་གི་འདུག་ཁྱེད་རང་ཚོ་ད་དངོས་གནས་ཚོད་ཟིན་ན་ཡག་གི་རེད་ད། མི་མང་ཁ་ཁ་དེ་ཐུག་མ་རེད་ད། དངོས་གནས་ཞུ་གི་ཡོད་ད། སོ་སོ་ལས་ཀ་བྱེད་འདོད་མེད་ན་དགོངས་པ་ཞུས། རྐུབ་བཀྱག་བཀག་མ་བསྡད། འོ་དེ་ཞུ་ཡ་ཡིན། ད་ཡིན་ན་ངའི་ཁ་ནས་སྐད་ཆ་སྙན་པོ་དེ་ཐོན་མ་སོང་དེ། རྩིག་པ་མ་ཟ། འོ་ད་ག་ཡིན།